ད་ང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡ་ད་འདི་ཆོས་ལྡན་གྱི་ཕོ་བྲང་ན་བཞུགས་ད་ལོ། དེ་འཁྲུལ་ཞིག་རིན་པོ་ཆེ་ཕར་ནེ་པ་ལི་ཚུར་བྱོན། ནེ་པ་ལི་བྱོན་པའི་ཞབས་སོར་མ་སོང་ཟེར་གསུངས་ནས། དེ་ང་ཨེར་པོར་ཊི་ལ་ཕྱག་ཞུ་བའི་ཡ་ཕོ་བྲང་པེ་རི་སི་ཕོ་བྲང་སྒོ་ཁ་ཕེབས་ད་ལོ། དེ་འཁྲུལ་ཞིག་རིན་པོ་ཆེ་སྒོ་ཁ་ལ་ཕྱིན། མ་པ་འཁྲུལ་ཞིག་རིན་པོ་ཆེ་དང་མཁྱེན་བརྩེ་རིན་པོ་ཆེ་ཕྱག་རོགས་བཟུང་པའི་ནང་ནས་སེམས་གཅིག་གཅིག་དཀྲོག་ལྟར་བྱུང་། གོས་དྲ་ལོ་གཅིག་གཅིག་རྩེད་མི་རྩེད་པས། དེ་ནས་ཡ་ག་ཆོས་ཀྱི་ཁ་ཐུག་ལ་ཡིན་ད་གོས་དྲ་འདི་ཆོས་ཧ་པ་རིམ་འདུག་ལོ་ཟ་མི་བཟུང་བའི་གོས་དྲ་མིན་པ་ཌྲའི་ཇོག་མིན་པ་ཆོས་ཀྱི་ཇོག་གཙང་ཙ་གསུངས། དེ་མ་དེ་ཆོས་གླིང་སྒེར་གྱི་རྩ་བ་ལས་འཁྲུལ་ཞིག་རིན་པོ་ཆེ་བྱོན་པ་ད་ཁོ་རང་ང་ཅི་ལ་འདི་ག་ད་སྡོམ་པ་དེ་འཁྲུལ་ཞིག་རིན་པོ་ཆེ་གནང་ན་པས་ཁོ་འདུལ་བའི་གི་ལམ་པས་འདི་ད་ལྟ་རུ་འདུལ་བའི་གི་སྐོར་ལས་ང་ཅི་ལ་ཨེཌ་ཝའིས་གནང་ན། དེ་ནས་ལྷ་ཁང་སྒོ་ཁ་ལས་བྱོན་ད་ལོ། དེ་ནས་བྱོན། ད། རྒྱལ་པོའི་ཕོ་བྲང་ག་ལ་དགའ། ལོངས་སྤྱོད་རྟག་པ་ག་ལ་ཡོད་ཟེར། ད་ང་ཅི་འདུལ་བ་ན་ཡོད་པ་ད་ན་རྒྱལ་པོའི་ཕོ་བྲང་འདི་རེད་ད། རྒྱལ་པོའི་ཕོ་བྲང་འདི་རེད། གནམ་མེད་ས་མེད་ཅིག་སེམས་ཆགས་ནས་མི་འདུག་མོ་ཟེར་ཨ་ནི་པའི་གསུང་ཡིན་གསུང་ཡ་བྱོན་ཟེར། དེ་མ་ལས་ཐོག་ས་གཉིས་ཡར་འཛེགས་པས་ཡར་ཐོག་ས་གསུམ་ཐོག་ཁ་ཕེབས་ཡོད་རིན་པོ་ཆེ་སྐུ་མདུན་ཡོད་པས་འཁྲུལ་ཞིག་རིན་པོ་ཆེ་མ་ལས་ཕྱག་འཚལ་བ་ཅིག་མཁྱེན་བརྩེ་རིན་པོ་ཆེ་གིས་ཁྱེད་དགེ་སློང་ཆ་བཞག་རྒྱལ་པོའི་ཕོ་བྲང་ག་ལ་དགའ་བསླབ་བྱ་དང་རྒྱལ་པོའི་ཕོ་བྲང་ན་ག་ཅི་ག་འོང་མོ་ཟེར་གསུངས། ཡང་ནི་དེ་མ། བློ་དེ་ཡར་གོ་ནི་གི་ཅན་སི་མ་པ་ལས་མེད་ཐོག་ས་གསུམ་གྱི་ཐོག་ཁ་ཡིན། རིན་པོ་ཆེ་ཐུགས་མངོན་ཤེས་ཀྱིས་མཁྱེན་མཁན་མེད་པ་ནས་རྒྱལ་པོའི་ཕོ་བྲང་ག་ལ་འཁྲུལ་ཞིག་རིན་པོ་ཆེ་མ་ལས་ཡང་ནི་གསུངས་ཡིན། དེ་དེའི་གསུང་འཕྲིན་ནང་བཞུགས་ཏེ་ཕྱི་རུ་འཁྲུལ་ཞིག་རིན་པོ་ཆེ་ཕར་ལོག་གཟིམ་ཆུང་ནང་ཞབས་སྐྱེལ་འབྱོར་ད་ལོ། དེ་ཡང་འཁྲུལ་ཞིག་རིན་པོ་ཆེ་ཞུ་རྒྱུ་ཡིན། རིན་པོ་ཆེ་ད་ཅི་ང་ཅི་བློ་བླ་མེད་དེ་མཁྱེན་བརྩེ་རིན་པོ་ཆེ་མངོན་ཤེས་མཁྱེན་ནི་མོ་ཐོག་ཁ་ལོ་ཟེར་ང་རང་ཨ་ཙི་ཅིག་ཧ་ལས་ཏེ་རིན་པོ་ཆེ་ནི་མཁྱེན་ནི་ཟེར་ཧ་ལས་ཏེ་འཁྲུལ་ཞིག་རིན་པོ་ཆེ་ཧ་ར་མི་ལས་ཏེ། དེ་སངས་རྒྱས་མཁྱེན་གྱི་རེད་བ། དེ་མཁྱེན་གྱི་རེད་བ་དེ་ཧ་ལས་ག་རེ་རེད་གསུངས། འདུག་བ། ད་ང་གཅིག་གིས་བླ་མ་སངས་རྒྱས་མཐོང་ཟེར་རོ་ར། བླ་མ་གི་མངོན་ཤེས་གྲུབ་རྟགས་ཆུང་ངུ་ཝ་དེ་ཚོ་མངོན་ཤེས་འདུག་མེད་གྲུབ་རྟགས་འདུག་མེད་ཟེར་ང་གཅིག་ཧ་ལས་པ་དང་དེ་སངས་རྒྱས་མཐོང་མ་ཚུགས་པའི་གི་རྟགས་ཅིག་ཡིན་པས་མེད་ན། མི་དཀྱུས་མ་གཅིག་གིས་གྲུབ་རྟགས་སྟོན་དོ་བཟུམ་ཅིག་ཧ་ལས་མ་ཁོ་ཐེ་རི་པ་ནི་སངས་རྒྱས་ཡིན་ཟེར་འཁྲུལ་ཞིག་རིན་པོ་ཆེ་གིས་མནོ་དོ་བཟུམ་པས་མཁྱེན་བརྩེ་རིན་པོ་ཆེ་སངས་རྒྱས་ཡིན་ཟེར་མནོ་ཚུགས་པ་ཅིན་དེ་བླ་མ་དེ་གི་མངོན་ཤེས་མཁྱེན་པ་ང་གཅིག་ཧ་ལས་དགོས་མི་འདུག་བ་དེ། ཧ་ལས་མི་དེ་ང་གཅིག་གི་སེམས་ནང་ལོ་སངས་རྒྱས་ཀྱི་དངོས་མཐོང་གི་དད་པ་དེ་སྐྱེ་མ་ཚུགས་པའི་རྟགས་ཡིན་པས་ཟེར་ང་རང་ང་རང་གི་ད་ཉམས་མྱོང་དེ་ཨ་ནི་བཟུམ་ནས་སོང་ཡིན། དེ་མ་པ། ད་ཧེ་མ་གི་བླམ་འདི་ཚོ་གི་བླ་མ་བསྟེན་སྟངས་དང་མནོ་བསམ་བཏང་སྟངས་ལ་སོ་སོ་འདུག་བ་ལས་ང་ཅི་དང་མི་འདྲ་ཡོད་པ་ལས། ད་ཨ་ནི་དཔེ་གཏམ་གཅིག་ལབ་ནི་ཡིན་ན་ཕྱི་གཏོང་ག་ནས་ང་ནམ་སེམས་ལབ་ནི་མེད། ཚར་གཅིག་ཨ་ནི་ཁྲ་འགུ་རིན་པོ་ཆེ་ཟེར་བཀའ་བརྒྱུད་ཀྱི་བླམ་ཅིག་མ་པ་མཁྱེན་བརྩེ་རིན་པོ་ཆེ་ལ་སློབ་མ་ག་དེ་ཡོད་བཀའ་བརྒྱུད་ཡོད་ས་སྐྱ་རྙིང་མ་དགེ་ལུགས་ག་དེ་ཡིན་བླམ། སློབ་མ་ཡོད་དེ་བས་སློབ་མ་རང་རང་ས་གི་ཆོས་ལུགས་ག་ཡིན་མིན་དེ་རུ་ཉམས་ལེན་འབད་མ་གཏོགས་ཅིག་མཁྱེན་བརྩེ་རིན་པོ་ཆེ་སློབ་མ་ཨིན་སེ་ཅིབ་རྙིང་མ་འབད་མ་སོང་མ་པ་ལས་མེད་དེ་ཨ་ནི་རིས་མེད་ངོ་མ་དེ་ཨ་ནི་མེད་པ། ད་རེས་ནངས་པ་ཅིག་བླམ་འདི་ཚོ་ཨ་ནི་བརྗེད་མི་ཚུགས་ཉག་བླམ་གཅིག་དེ་ཁོ་རང་གི་ཆོས་ལུགས་དེ་རྙིང་མ་ཡིན་དེ་འབད་རུང་རེད་རྙིང་མ་ནང་ལས་དེ་ད་སྙིང་ཐིག་ཡིན་པ་ཅིག་སློབ་མ་ཡང་ག་རེ་སྙིང་ཐིག་འབད་དགོས་པས། བླམ་ཁོ་རང་གི་ག་ཅི་བླམ་ད་ཅིག་ཆོས་ཉམས་ལེན་དེ་གཏེར་གསར་ཡིན་པ་ཅིག་སློབ་མ་ཡང་ག་རེ་གཏེར་གསར་འབད་དགོས་པས་ཨ་ནི་བཟུམ་མཚམས་ཅིག་ཡིན་པས་བ། མཁྱེན་བརྩེ་རིན་པོ་ཆེ་སྐྱོན་དེ་ལོ། རྙིང་མ་འོང་རེད་རྙིང་མ་དགེ་ལུགས་འོང་རེད་དགེ་ལུགས་བཀའ་བརྒྱུད་འོང་རེད་བཀའ་བརྒྱུད་ས་སྐྱ་འོང་རེད་ས་སྐྱ་བོན་པོ་དེ་ཚོ་ཡང་རིན་པོ་ཆེ་སྐུ་མདུན་བཅར་བའི་ཆོས་ཞུ་དེ་མི་འདུག་དེ་ཨ་ནི་དེ་རིས་མེད་ཀྱི་ཟེར་ན་བླ་མེད་ཀྱི་ད་རེས་ནངས་པ་གི་བླམ་དེ་ས་ནི་བཟུམ་བརྗེད་ནི་གནམ་མེད་ས་མེད་ལ་ཁག་འདུག་དེ་ཁྲ་འགུ་རིན་པོ་ཆེ་དེ་མ་པ་བཀའ་བརྒྱུད་ཡིན་མཁྱེན་བརྩེ་རིན་པོ་ཆེ་ལ་ད་དད་པ་ཡོད་དགོངས་ནི་མེད། མ་པ་ཡང་ཧེ་མ་ཆུང་སྒང་དེ་ང་གནམ་མེད་ས་མེད་བརྗེད་མི་འདུག་དེ་མ་ང་མ་ལུམ་བི་ནི་ཚར་ཅིག་བྱོན་ཡིན་ལུམ་བི་ནི་བྱོན་ད་ཁྲ་འགུ་རིན་པོ་ཆེ་མ་བཞུགས་ནོ། ད་སི་ཊོ་རི་ག་ར་བཏང་པ་ཅིན་ཆེན་ག་ར་མཁྱེན་པ་ཅིག་ལས་ཤིང་། དེ་ཁྲ་འགུ་རིན་པོ་ཆེ་ང་བས་ས་བྱོན་དེ་ཡོད་དེ་ཅི་དེ་ནི་ང་སོང་དེ་ང་ལོ།